དགེ་འདུན་ལ་སྐྱབས་སུ་སོང་ནས་དགེ་འདུན་དཀོན་མཆོག་གི་རྟེན་ལྷན་པ་དམར་སེར་ཡན་ཆད་དགེ་འདུན་དངོས་ཀྱི་འདུ་ཤེས་བཞག་ནས་གུས་པས་མཆོད། ད་ལྷན་པ་དམར་སེར་འཆང་བ་ཚུན་ཆད་ལ། ས་དེ་འདྲ་ཡིན་དུས་ང་རང་ཚོའི་གྲྭ་པ་ཚོས་གཟབ་གཟབ་བྱེད་དགོས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། གྲྭ་པས་ཅིག་ད་མི་ཡི་ཅིག་ད་དད་པ་ལོག་ཡག་བཟོ་རོགས། ཅིག་དེ་འདྲ་གི་ཨ་ནི་བྱས་པ་ཡིན་ཞིང་ཨ་ནི་མི་མང་པོ་ད་དཔེ་སྡིག་པ་གསོག་ཡག་ཆགས་འདུག་ཨ། གྲྭ་པ་འདི་ཚོས་བྱེད་ཀྱི་འདུག་ཟེར་འདྲ་བཤད་ཞིང་ཡག་པོ་རྒྱུན་ཡོད་མ་རེད། ས་དེ་འདྲ་ཡིན་དུས། ལྷན་པ་དམར་སེར་འཆང་བ་ཚུན་ཆད་ལ་དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་དད་པ་བྱེད་པ་གསུངས་དུས་ཙང་ནས། མི་གྲྭ་ཆས་ཆ་ཚང་གྱོན་བསྡད་མཁན་ཅིག་དད་པ་རྒྱག་ནས། ཨ་ནི་ད་དད་པ་བྱེད་པ་གཅིག་ད་རང་གི་ངོས་ནས་ཡིན་ནའི་མིའི་དད་པ་དད་པའི་གནས་སུ་ད་འཛིན་ཐུབ་པ་ཅིག་སོ་སོ་རང་གིས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་རབ་ཏུ་བྱུང་བའི་རྟགས་དམར་སེར་འཆང་བའི་ནང་ལ་ཆ་བཞག་ནས་ཅིག་ཁ་ཚ་བུ་ཚར་ཅན་གྱོན་མ་ཆོག་གསུངས་ཙང་ནས་ད་མི་རྣམ་གྲངས་པོ་ཞིབ་པོ་དེ་འདྲ་བྱས་ནས་ལུས་ལ་ནད་ན་ཚ་ཡོང་ཡག་གི་ཉེན་ཁ་ཡོད་པ་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་གྲྭ་ཆས་གཙང་མ་གོན་ཡག་དེ་དཔེ་གལ་ཆེན་པོ་རེད། ཁ་ཚ་བུ་ཚར་ཅན་མེད་པ། གྲྭ་ཆས་གཙང་མ་གོན་ཡག་ཨེ་སོང་ཨ། ཨ་ནི་ཞིག་སྐྲ་ཞིག་དང་རིང་པོ་མི་ཤོག་སྐྲ་ཐུང་ཐུང་བྱེད་ཡག་ཨོ་དེ་ཚོ་གྲས་དེ་ཁོ་དཔེ་གལ་ཆེན་པོ་རེད་ཤག་གཞན་མི་ཁ་ཤས་མགོ་ལ་བལྟས་ན་ཨ་བོ་ཡིན་པའི་བཟོ་འདྲ། དེ་དུག་ལོག་ཚུལ་བཞིན་ལ་བལྟས་ན་དུག་ལོག་བཟོ་ལྟ་བལྟས་ན་ཅིག་ཕྱེད་ཀ་གྲྭ་པ་ཡིན་པའི་བཟོ་འདྲ། ད་ཆོས་པ་ཉམས་ཞིབ་འདྲི་འདུག་ག་ཀརྨ་རིན་པོ་ཆེ་སྐུ་གོང་མའི་ཡང་དེ་ཕྱག་མཛོད་ལགས་དེ། ཡག་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་རེད་སྙིང་རྗེ། ཨ་བོ་ཧོ་ཨ་བོ་ཧོ་བ། དེ་སུ་བོ་མེད་འགྲོ། དེ་ཁོ་རང་ཞུ་བ་གྲྭ་པ་ལོག་རེད། གྲྭ་པ་ལོག་བྱས་སྲས་གང་ལོང་ཞིག་བཏགས། སྐྲ་ཤུག་བྱས་སྲས་གང་ལོང་བཏགས་དེ། བྱས་བྱས་དེ་འདི་བ་ཅིག་གི་རྩེད་མོ་རེ་རྩེ་བྱས། ངས་དུམ་ཞིག་རྩེད་མོ་རྩེ་བསྡད་ཀྱི་ཡོད། བསྟན་བཤིག་བསླངས་བྱས་པས་ནི། ཨོ་གྲྭ་པ་ཚོ་ལས་སླ་པོ་ཡོད་མ་རེད། མགོ་ཡི་སྐྲ་བཞག་དགོས་རེད། རྐུབ་གུ་དང་པོ་སྲུང་དགོས་རེད། དེ་ལས་སླ་པོ་ཡོད་མ་རེད་ད་ཟེར། དེ་རེད་བ། ང་རང་ཚོ་རིགས་ཁ་ཤས། དེ་ཅིག་རྟགས་ཆ་ལུགས་ཙམ་མ་གཏོགས་གཞན་ག་གེ་མེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག་དེ་སོ་སོ་བྱེད་དགོས་རེད། བླ་མའི་ནང་ལ་ཡིན་ནའི་འདྲ། འོ་ད་ཅིག་མི་སྤྱི་དང་མི་ད་ག་སོགས་རེད། མི་དགོན་པ་གྲྭ་ཚང་གི་མི་ཡིན་ནའི་འདྲ། ད་གཟབ་གཟབ་བྱེད་པ་དེ་དཔེ་གལ་ཆེན་པོ་རེད་ཤག